རྔ་བ་ཁུལ་དོ་སྣང་དང་རྒྱུས་ལོན་ཡས་ཏེ། རྔ་བའི་ཡུལ་གྱི་མཐོང་ཐོས་སྣ་ཚོགས་ཁྱེད་ལམ་པར། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་གངས་ཅན་མཐོ་སྒང་གི་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ང་མདོ་འཛིན་པ་མཚོ་མོ་སྐྱིད་ཡིན། རེད། དེ་ཡིན་ན་དེ་རིང་གི་དྲ་ལམ་གསར་འགྱུར་དང་སྐབས་དོན་བརྗེ་ལེན། མང་ཚོགས་མཐོང་ཐོས་བཅས་ཀྱི་ནང་དུ་ལྟ་རིན་ཡོད་པའི་གནས་ཚུལ་ག་འདྲ་ཡོད་པར། ད་ང་ཚོས་མཉམ་དུ་རྒྱུས་ལོན་ཟིག་བྱེད་ལ། རེད། གཟིགས་མོ་ལྷན་རྒྱས། ཐོག་མར་དེ་རིང་གི་དྲ་ལམ་གསར་འགྱུར་ནང་དུ་ང་ཚོས་ཁྱེད་ལ་རྔ་བ་ཁུལ་གྱི་གཟའ་འཁོར་གཅིག་གི་རིང་གི་གསར་འགྱུར་གལ་ཆེན་རྣམས་ཞུ་རྒྱུ་ཡིན་ལ། དེ་ནས་སྐབས་དོན་བརྗེ་ལེན་གྱི་ནང་དུ་ཡིན་ཚུལ་གྱི་ང་ཚོས་ཁྱེད་ལ་འབར་ཁམས་ལ་སྐྱོད་པའི་མི་འགྲུལ་ལེ་ཚན་བཞི་བ། ཁམས་གསོའི་གནས་མཆོག་ཅེས་པའི་མཚན་སྙན་གྱིས་མང་ཚོགས་ལ་བདེ་སྐྱིད་བསྐྲུན་པའི་གནས་ཚུལ་ཞུ་རྒྱུ་ཡིན། རེད། དེ་ཡིན་ན་དེ་རིང་གི་མང་ཚོགས་མཐོང་ཐོས་ནང་དུ་ཡིན་ཚུལ་གྱི་ང་ཚོས་ཁྱེད་ལ་རྔ་བ་ཁུལ་ལིས་རྫོང་གིས་སྦྲང་མ་གསོ་སྤེལ་ལ་བརྟེན་ནས་དབུལ་སྒྲོལ་འགག་སྒྲོལ་ལ་སྐུལ་འདེད་གཏོང་བའི་དཔེ་མཚོན་སྐོར་གླེང་རྒྱུ་ཡིན། རེད། གཟིགས་མོ་ལྷན་རྒྱས། ཐོག་མར་དེ་རིང་གི་དྲ་ལམ་གསར་འགྱུར་ཅིག་ལྟ།